རེད། ད་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་གནས་མཆོག་ལྷ་ས་ནས་ཕེབས་པའི་གི་སྐུ་མགྲོན་གཉིས་མ་ཚད། ང་ཚོའི་ཕ་ཡུལ་དཀར་མཛེས་ནས་གི་ཨ་ནི་སྐུ་མགྲོན་གཉིས་ཡོད་རེད་གོ། རེད། ཐོག་མ་རེད། ང་ཚོའི་སྐུ་མགྲོན་དང་པོ་དེ་གདན་འདྲེན་ཞུ་སྲོལ་རེད། རེད། སྐུ་མགྲོན་དང་པོ་འདྲ་ཡིན་ན་ད་ང་ཚོ་ད་དཀར་མཛེས་ཟེར་བ་དེ་མང་ཆེ་ཤོས་གི་དཀར་མཛེས་ཀྱི་ཞབས་བྲོ་དེ་མང་པོ་རིག་ཡོད་ཀྱི་རེད་ཨ་རེད། ཨོ་རེད་རེད། དཀར་མཛེས་ཀྱི་ཞབས་བྲོ་དེ་ངོ་མ་ཡག་པོ་ཡོད་རེད་ཨ་རེད། རེད། ཕོ་གསར་ཚོ་གི་འཁྲབ་འོང་དེ་དེ་ནི་སེམས་མྱོང་ལྡན་པ་དེ་འདྲ་ཨ་རེད། རེད། ངོ་མ། ཤུགས་ཚད་དང་དེ་ཞིབ་ཞིབ་ཅིག་འདུག་ཨ། རེད་རེད་རེད། དེ་ནི་ང་ཚོ་གི་དཀར་མཛེས་ཞབས་བྲོ་གི་ད་དེ་རིང་གི་སྐུ་མགྲོན་དང་པོ་དེ་དེ་ནི་དཀར་མཛེས་ཞབས་བྲོ་གི་དེ་ནི་མ་གཞི་ང་ཚོ་དཀར་མཛེས་ཞབས་བྲོ་དེ་དེ་ནི་རྒྱལ་ཁབ་ཀྱི་ རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ནང་ལ་ཚུད་ཡོད་རེད་གོ། དེ་ནི་ང་ཚོ་གི་དེ་རིང་གི་གདན་འདྲེན་བྱེད་རྒྱུ་གི་སྐུ་མགྲོན་དེ་ད་ང་ཚོ་དཀར་མཛེས་ཞབས་བྲོ་མཁན་ཆེན། དེ་ནས་རྒན་པད་དགའ་ལགས་ཟེར་རེད། ང་ཚོ་མཉམ་དུ་ཁོ་ཐད་གཏོང་ཁང་དུ་གདན་འདྲེན་ཞུ་རེད་བ། རེད། རྒན་པད་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་ལགས། སྐར་མ་གུ་གུ་ཙམ་ཕེབས་ཤོག་གུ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 ། རྩེད་མོ་ཡིན་རྩེད་མོ་ཡིན། བཀྲ་ཤིས་བདེ་ལེགས་རྒན་ལགས། ཡ་ད་ཚང་མ་གི་ཅི་རེད་ཟེར་ན། ཚང་མ་དགེ་རྒན་ཟེར་ཚར་རེད། ཞབས་བྲོ་དགེ་རྒན་ཟེར་ན་ཁོག་པོ་ཡག་མོ་ཅིག་ཡོད་ཀྱི་རེད་བསམ་ར། རེད་རེད། དེ་ངས་དགེ་རྒན་ཟེར་ན་ལོ་ཆེན་པོ་ཅིག་དེ་གི་ང་རྩེ་བ། ཁོག་པོ་གཏོང་ཡོད་ད་ད་རུང་ངོ་མ། ཁོག་པོ་ཡོད་རེད། ད་ཁ་ངོ་ལ་གླེང་གི་ཆ་ཆུ་གི་རྫི་ས་བསྡུས་ཏེ་ཚར། ཁ་ངོ་ཡ། རེད་རེད་རེད། ལགས་སེ་ལགས་སེ། རྒན་གི་ཞབས་བྲོ་འཁྲབ་ས་མང་པོ་རིག་མྱོང་ཡོད་ངོ་མ། སྐྱིད་པོ་འཁྲབ་རེད་ན་ཅིག་རྒན་ཕ་ན་ཡ་ཅིག་ལོང་དེ་ནས་ཉམས་ཅིག་ཡེ་ལེ་རེད། སེ་ལེ་ཡིན། དངོས་གནས་དཀར་མཛེས་ཞབས་བྲོ་མཁས་ཅན་རེད་བ། རེད་རེད་རེད་རེད། ཨ་ནི་རྒན། ཐོག་མ་ངེད་ཚོ་ལ་དཀར་མཛེས་ཞབས་བྲོ་གི་ཁྱད་ཆོས་དེ་ངོ་སྤྲོད་ཅིག་གནང་རོགས། སེ་ལེ་ཡིན། ད་ཅི་ཟེར་གི་རེད། ངོ་མ་ཟེར་ན་ཞབས་བྲོ་ཟེར་གྱི་དེ་ལ་ང་ཚོ་རྒྱལ་ཡོངས་ཐོག་ལ་མང་པོ་ཅིག་རེད། དཔེར་ན་ང་ཚོ་གི་སྐད་གྲགས་ཆེ་ཆེ་ཨ་ཡར་ལན་གི་ཞབས་བྲོ་ཟེར་ཟེར་ར། དེ་མ་ཚད་གི་ང་ཚོ་ལྷ་ས་གི་ཞབས་བྲོ་ཟེར་ཟེར། ད་དེ་ནི་ངོ་མ་ཟེར་ན་ལོ་རྒྱུས་ཐོག་ལ་ལོ་རྒྱུས་རིང་པོ་དང་དེ་ནི་དཔེ་མ་སྲིད་པའི་གི་རང་རང་གི་དེ་སྤུས་ཀ་ཡོད་མི་གི་ཚང་མ་ཞབས་བྲོ་དེ་ཡིན་གྱི་རེད། རེད་དེ་དཀར་མཛེས་ཞབས་བྲོ་གི་ད་དེ་ཅི་རེད་ཟེར་ན་ཁོའི་གཙོ་བོ་གི་ཁྱད་ཆོས་དེ་ད་ས་གང་ཡིན་གི་མི་དེ་ལ་ཁོ་རང་གི་སྤུས་ཀ་ཅིག་ཡོད་ར། ཁོ་རང་གི་ཁྱད་ཆོས་ཅིག་ཡོད་རེད། ད་ཁམས་པའི་མི་ཟེར་གྱི་དེ་ཅི་རེད་ཟེར་ན་ད་ཁོ། སྐད་ཆ་བཤད་ན་ལས་ཀ་ལས་ན་རྒྱ་ཆེན་པོ་ཅིག་བཟོ་འདྲ་ར། དེ་ཡིན་ན་དཀར་མཛེས་ཞབས་བྲོ་དེ་ལྟ་ན་ངོ་མ་སེམས་ཚང་མ་སེམས་ཡག་སྤྲུལ་སྤྲུལ་བཟོ་མི་གི་ད་དེ་འདྲ་གི་ཁོ་རང་གི་ཁྱད་ཆོས་ཅིག་ད་དེ་འདྲ་ཅིག་ལྡན་གྱི། རེད་རེད་རེད། ད་རྒན་ལགས་ཀྱིས་ང་ཚོ་དཀར་མཛེས་ཞབས་བྲོ་དེ་འཁྲབ་ནས་ལོ་ཅི་ཙམ་རེད། ད་དེ་འདྲ་ཟེར་ཡོད་དེ་ངས་ལོ་ཕལ་ཆེར་ཤེས་འགྲོ་ས་ལགས་གི། ད་ཕལ་ཆེར་ལོ་30་སོ་ཆ་ཅིག་རེད་ཟེར་ར། ད་དེ་ནང་ང་ཚོ་ཁྱེད་རང་གི་འཁྲབ་དཀའ་ཡ་མ་དེ་ག་འདི་ཡིན་ས་རེད། འཁྲབ་སྟངས་དེ། འཁྲབ་སྟངས་དེ་གཙོ་བོ་ཟེར་ན་ང་ཚོ་ད་ང་ཚོ་དཀར་མཛེས་ཞབས་བྲོ་ཡིན་ན་འདྲ་རེད་དེ་རང་བོད་རིག་གནས་ཀྱི་ད་ཟློས་གར་གྱི་རིགས་གང་ཡོང་རིང་བ་ཅིག་ཡིན་ན་ཁྱེད་གླུ་འདོན་ན་འདྲ་ཞབས་བྲོ་འཆམ་ན་འདྲ་ཁྱེད་འདོན་གྱི་དེ་དང་འཆམ་གྱི་དེ་ལ་དཀའ་མོ་ཅིག་ཡིན་ལ་མ་རེད། རེད་རེད། རེད་དེ་ཁྱེད་སེམས་ནང་ལ་ཅི་ཅིག་འཁོར་ཡོད་དེ་སེམས་དེ་ལྟ་ནི་དེ་ནི་ཞབས་བྲོ་ཡིན་ཀྱང་འདྲ་དེ་ང་ཚོ་གླུ་ཡིན་ཀྱང་འདྲ་སེམས་ནང་ལ་ཁྱེད་ཅིག་ཡོད་ཚར་ན་ད་དེ་འདི་ཧ་ཅང་དཀའ་མོ་ཅིག་རེད། དེ་ཅི་རེད་ཟེར་ན་ཁྱེད་ཟློས་གར་གྱི་རིག་པ་ཅིག་ཡིན་ན་ཁོ་རིག་གནས་ཀྱི་ཚོགས་ཅིག་ར། དེ་ཡིན་ན་ཁྱེད་རིག་གནས་དེ་ལ་ཤེས་རྟོགས་ཡོད་གི་ར། དེ་ཤེས་རྟོགས་མེད་ཚར་ན་ད་ཁྱེད་འཆམ་གི་ན་དེ་ནི་ང་ཚོ་དཀར་མཛེས་སྐད་ལ་རྩེད་མོ་ཅིག་རེད། བཟའ་འཆམ་ཟེར་ར། ད་དེ་འདྲ་ཅིག་ཡོད་ལེ་རེད། དེ་གླུ་ཅིག་ལེན་ན་འདྲ་འདྲ་རེད། རང་སེམས་ནང་དེ་གོ་རྟོགས་དེ་མེད། ད་གླུ་འདི་གི་ཚིག་དང་གླུ་དེ་གི་དབྱངས་དེ་གི་རང་གོ་རྟོགས་ཅིག་མེད་ཁྱེད་ཅིག་འདོན་ན་དེ་ངོ་མ་ཅན་བཟའ་འདོན་རེད་འགྲོ་ར། རེད། ད་དེ་ཡིན་ན་རྒན་ལགས་ཀྱིས་ང་ཚོ་གོ་རྟོགས་ཟེར་རེད་ལེ། ད་སྒྱུ་རྩལ་པ་གི་ང་ཚོ་སྐད་ཆ་རེད་ཨ་རེད་ལེ། དེ་ཡིན་དུས་ང་ཚོ་གི་ཐད་གཏོང་ཁང་གི་གྲོགས་པོ་ཚོ་ལ་ཁྱོད་རང་གིས་ཅིག་འཁྲབ་བཞག་ན་དེ་དགའ་ས་མིན་གི། དཀའ་ཤོས་དེ་ཅི་འདྲ་འདྲ་རེད། ག་འདི་རེད་ཟེར། ཨ་རེད། རེད། ད་དེ་ཟེར་རེད། སྔོན་མ་ར་ཡིན་ན་ད་ཆ་རེད་ཟེར་ན་དཀར་མཛེས་ཀྱི་ཞབས་བྲོ་གི་རྒྱལ་པོ་ཟེར། ངས་བལྟས་ན་ང་ཞབས་བྲོ་གི་ཕོ་ཉ་ཟེར་ན་ད་དེ་འགྲིག་ད། ཞབས་བྲོ་ཕོ་ཉ། ད་སྔོན་མ་ར་ཡིན་ན་ད་ཞབས་བྲོ་འཆམ་ན་ལྟད་མོ་ཧ་ཅང་ཡོད་ར། ད་ཡིན་ན་དེ་ཚུལ་ར་འདི་ཅིག་བལྟས་ན་མི་སྲིད་ད་ལོ་གི་དགུང་ལོ་ཆེན་པོ་རེད་ཟེར། དེ་ཡིན་ན་ཡག་མོ་ཅིག་རེད་ཀྱི་མ་རེད་དེ་ཕལ་ཆེར་ཅིག་འཆམ་ན་ཆོག་དུ་ཁྱོད་ཚོར་ཚིག་ལྟ་འཆམ་དུ་ཁ་ཕི་ལྟ། ཅི་འདྲ་བཟོ་ན་ཆོག་འདྲ་ཨ་ན་ཚིག་ ཚིག་འཁོར་ཕིང་གོ་ལ་ལ་ར་ཅི་ ཤེས་སྐད་ཅིག་འཁོར་རོ་ཕ་ན་ར་འཁོར་རོ་ང་ཚོ་ལ་ཟིག་ཟིག་འཁོར་རོ་ཨ་རེ་ངའི་སྐད་དེ་ར་མཁས་ དེ་ནི་སྐོར་ར་སྐོར་རྒྱུ། དེ་ཞབས་བྲོ་དཀར་མཛེས་ཞབས་བྲོ་ཡིན་ན་ངོ་མ་བཟོ་ན་ཅི་རེད་ཟེར་ན་རང་གི་སེམས་དེ་ཡག་སྤྲུལ་སྤྲུལ་བཟོ་ན་དང་པོ་ཅི་འབད་གི་ར་དེ་འབད་ཟེར་ན་ལགས་སོ། ལས་མ་ལ་བཀྲ་ཤིས་ཤོག་ད་མི་མ་རེད་ན་ཕལ་ཆེར་སྐར་མ་5་འཆམ་གྱི་རེད། ད་ག་ར་ཡིན་ཧོ་ཟེར་རེད། ད་སྐར་མ་5་འཆམ་མི་འདུག་ད། ཨ་ལགས་སོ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 ། ཡེ་སྤྲོ་མ་ལོ་ན་ཅི་འགྲོ་ཨ་འགྲོ། ཨ་ན་ཅི་ཤི་ཁི་དེ། ད་འདི་ཅོ། མང་པོ་ཅིག་གི་དྲི་རེད། ཁྱོད་ཚོ་དཀར་མཛེས་ཞབས་བྲོ་དེ་འཆམ་དུས་སྐབས་སུ་ལ། ད་ང་ཚོ་གི་སིང་སིང་ཞིག་འགའ་ཟེར་དེ་ཅི་རེད་ཟེར། དེ་ཆ་རེ་ཚ་གི་སོང་ཅི་ཅི་རེད་ཟེར་ན་སིང་སིང་དེ་ཁོ་མཛེས་པོ་དང་ཡག་མོ་ཅིག་འགའ་སོང་ལེ་རེད་དེ། ད་ང་རུ་གི་སོང་ཚུལ་ཅི་ཡིན་ཟེར་ན་དཀར་མཛེས་ཞབས་བྲོ་ཡིན་ན་ང་ཚོ་དབྱངས་མེད་པའི་གི་དཀར་མཛེས་ཞབས་བྲོ་ཡོད་ཀྱི་ར། དེ་ཡིན་ན་ཅི་རེད་ཟེར་ན་ད་འདི་ང་སིང་སིང་གི་འོ་ན་དྲིལ་བུ་གི་དེ་སྐད་དེ་དེ་ནི་ང་ཚོ་དབྱངས་གི་ཁ་མ་ དབྱངས་ལྟར་ཁ་མ་འདྲ། འོ་ཡ་ད་དེ་འདྲ་རེད། ཟེར་རེད་ཟེར་རེད། དེ་ནི་གས་དེ་རིང་སིང་སིང་དེ་ཁོ་གཉིས་ལ་ཅིག་བལྟ་ཅིག་ནི་ཁོ་གཉིས་ལ་དཀར་མཛེས་ཞབས་བྲོ་ཅིག་གཏོང་ཅིག་བཞག་ན། ཏག་ཏག་ཅིག་ ཡག་མོ་ཅིག་བལྟ་ཨ། ག་ན་གཡས་པ་བཏགས་གི་རེད་གཡོན་པ་བཏགས། གཡས་པ་བཏགས། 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 རྐང་པ་གཡས་པ་བཏགས། ད་ཁྱོད་གཉིས་ཀྱིས་དཀར་མཛེས་ཞབས་བྲོ་རྒྱོབ་ཤོག་ཨ། ལགས་སོ། གཅིག་གཉིས་གསུམ། ཁ་རྩང་ནས་ཁོ་གཉིས་ཀྱིས་བསྟན་ཟེར་གྱི་གི་དེ་རིང་ངི་སེ་ཡོད་ཐད་གཏོང་ཁང་ནང་རྒན་པའི་དགའ་ཚལ་ཡོང་རེད་ཟེར། ད་དཀར་མཛེས་ཞབས་བྲོ་དེ། ཡག་མོ་ཞིག་མང་པོ་སྦྱངས་རྗེས་མྱོང་ཡོད་ས། དེ་རིང་འདྲ་ཞིག་ནི་ཁོ་གཉིས་ཀྱི་གོ་སྐབས་འདི་དུ་བསྟན་ནས་ཅིག་སྦྱོང་གི་ལས་བྱ་ཁོ་གི། ད་དེ་རིང་ར་ཡིན་ན་ཞབས་བྲོ་ལོ་ཆེ་ཡ་དུ་འཇིག་ཚར་གི་རེད་ཟེར། ལོ་ཆེ་ཡ་དུ། ཟེར། རྒན་ངོ་མ། ལགས་སོ་ལགས་སོ། རེད་རེད་རེད། ཡོ། ཡ་རྒན་ལགས། ད་རྒན་ལགས་ཀྱི་ཁྱོད་གཉིས་ཞབས་བྲོ་ཅིག་རྩ་རུ་བ། ཞབས་བྲོ་ཅིག་རྩ་རུ་བཟོ་ན། ངོ་མ་ཟེར་ན་ང་སོང་། དཀར་མཛེས་ཞབས་བྲོ་ཡིན་ན་འདྲ་ག་ན་ཡིན་ཀྱང་འདྲ་ང་རང་སོང་ཚེ་ཅི་ཡིན་ཟེར་ན་བོད་ཀྱི་རིག་གནས་དེ་ཁོ་གི་ཀོང་ཟེར་གི་ར། ཁོ་གི་རྩ་བ་དེ་འདྲ་འདྲ་རེད་ཟེར། དེ་ཡིན་ན་ང་སུ་ལྟ་ན་དཀར་མཛེས་ཞབས་བྲོ་དེ་དཀའ་མོ་འགའ་ཟེར་རེད། དཀའ་མོ་ཡོད་ཀྱི་མ་རེད། ཅི་རེད་ཟེར་ན་ཁོ་ལ་འགྲོ་ལུགས་ཡོད་ར། དེ་ཡིན་ན་དཔེར་ན་གདོང་བྲོ་གསུམ་ཟེར། གདོང་བྲོ་གསུམ། གཅིག་གཉིས་གསུམ། དེ་དཀའ་མོ་ཅིག་མི་འགའ། ཨོ་ཡ་གཅིག་གཉིས་གསུམ། དེ་མ་དཀའ་རེད་ཡིན་ཨ། གཅིག་གཉིས་གསུམ། གཅིག་གཉིས་གསུམ། ད་དེ་ཡིན་ན་ཅི་རེད་ཟེར་ཁང་པའི་མྱི་དེ་ཟེར་ན་དེ། ཁོ་ཁུག་རྒྱ་ཆེན་པོ་དང་འཇིན་ར། དེ་ཡིན་ན་ལག་པ་དེ་དྲང་མོ་ཤུད་དོ་གི་ར་ཆེན་པོ་ཟེར། ལག་པ་ད་ཤུད་ནི་ནོ། ཤི། ནོ་ད་ཕུ་རུང་རིང་ཆེ་དོ། ཡ་ང་ཚོ་ཡ་དང་པོ་ནང་ལ་འོ་བསམ། དེ་ནས་ཕྱི་ལ་འོ་བསམ་ཡིན་ག། གཅིག་གཉིས་གསུམ། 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 ད་ཞབས་བྲོ་མཁས་པ་གཉིས་འོང་ཚར་ཐལ། ད་དེ་གང་ང་ཚོ། ད་རུང་ཅི་ཡོད་ཟེར་ན་ད་དཀར་མཛེས་ཞབས་བྲོ་ནི་ད་རུང་ཅི་ཡོད་ཟེར་ན་རྐང་འགྲོས་ཟེར། རྐང་འགྲོས་ཟེར་གྱི་དེ་ཅི་རེད་ཟེར་ན་ད་རྐང་པ་དེ་གཙོ་བོ་དེ་འགྲོས་ཀྱི་རེད་ཟེར། ལྟ་ན་ཧ་ཅང་དཀའ་མོ་རེད་ཟེར། དེ་བསམ་བློ་ཡག་མོ་བཏང་ན་ཁོ་དཀའ་མོ་མ་རེད། དེ་ན་ཁྱོད་ཚོ་གི་ལྟ་ན་ཧ་ཅང་དཀའ་མོ་རེད། ཅི་རེད་ཟེར་ན། ཧ་ཅང་དཀའ་མོ་རེད་ཟེར། རེད་དེ་ཁོ་དཀའ་རྒྱུ་མ་རེད་ཟེར། ཅི་རེད་ཟེར་ན་ཁོ་ཚང་བ་རེད་ཟེར། གཅིག་གཉིས་གསུམ་བཞི། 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 ད་དེ་དཀའ་ས་རེད་ཡ། ད་འདི་འཛིན་ས་དཀའ་རྒྱུ་རེད། དེ་ཅི་རེད་ཟེར་ན་ང་ཚོ་ག་ལེ་འགྲོ་ན་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི། ད་རྐང་པ་ནང་ལ་མ་བཅོ་ཐོང་ལ་འགྲོ། གཅིག་གཉིས་གསུམ་བཞི། ཨ་ཡེ་གང་དེ་ཞབས་བྲོ། དགའ་དུས་མི་དགའ་ད། ད་དེ་རྗེས་ཀྱི་ལག་པ་ཡ་ཁྱོད་གཉིས་ད་ཅི་འཕྲ་དུ་རྒས་གི་ད་ནི་ཅི་བཏང་དང་པོ་ལག་པ་དེ་ཡིན་ད། དང་པོ་དེ་ལས་སླ་པོ་དེ་ཡ། ལས་སླ་པོ་དེ་ཡ། གཅིག་གཅིག་གཉིས་གསུམ། གཅིག་གཉིས་གསུམ། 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 རེད། ད་ནི་དཀའ་མོ་དེ་ཡིན་ག་ཡོ། གཅིག་གཉིས་གསུམ། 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 གཅིག་གཉིས་གསུམ་བཞི། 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 རེད་གི་རེད་གི་རེད་གི། འདི་འདི་རེད་ཞུ་ད། ཞབས་བྲོ་འཁྲབ་མཁན་ཡག་མོ་འོང་ས་རེད། དཔེར་ན་དེ་ཟེར་ང་སོང་ད་ཚང་མ་བོད་ཀྱི་ཡིན་ཚ་ན་བོད་གི་རང་གི་ཟློས་གར་གི་སྐོར་དེ་རང་དགའ་པོ་ཡོད་ར། དེ་ཡིན་ན་ངོ་མ་ཟེར་ང་སོང་བྲོ་ཡིན་ན་འདྲ་ཞབས་བྲོ་ཡིན་ན་འདྲ་གཞས་ཡིན་ན་འདྲ་གཞུང་གི་དེ་ལ་དཀའ་མོ་ཅིག་ཡིན་མ་རེད། ཅི་རེད་ཟེར་ན་རང་གི་རྐང་དང་ཁྲག་ནང་ད་དེ་ཁོ་ཡོད་འདི་ར། དེ་ད་དུ་མེད་གི་མི་རིགས་ནང་ཅིག་བཙག་གི་ན་རྫིས་ས་དཀའ་པོ་ཅིག་ཡོད་ཀྱི་རེད། རེད་དེ་རང་གི་ཅིག་དགའ་ཚར་ན་དེ་རང་དགའ་རྒྱུ་དེ་བྱུང་ན་དེ་དེ་གཙང་མོ་ཅིག་ཡིན་གྱི་རེད། དེ་གྲུབ་འབྲས་ཅིག་ཐོབ་ཀྱི་ར། དེ་གི་ངས་བལྟས་ན་ཁྱོད་གཉིས་ད་ཉི་མ་གསུམ་འདི་དུ་ཁྱོད་གཉིས་དཀར་མཛེས་ཞབས་བྲོ་གི་རྒྱལ་པོ་དང་རྒྱལ་མོ་རེད་ཀྱི་རེད། ཨ་ནི་རྒན་དཀའ་མོ་གཏོང་ལེ་རེད་གོ། གདེང་འཇོག་ཚད་མཐོན་པོ་སྤྲོ་མོ་བཟོ་ཐུབ་ཡ། ལགས་སོ་ལགས་སོ། ཡག་མོ་རེད་ཨ་ཡ། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ངོ་མ་དེ་རིང་ང་ཚོའི་དུས་ཚོད་ཐུང་ཐུང་འདིའི་ནང་ལ་ང་ཚོའི་དཀར་མཛེས་ལ་སྐད་གྲགས་ཡོད་པའི་ཞབས་བྲོ་ཕོ་ཉ་ཟེར་གི་རེད་ཟེར་ལེ་གི། ཡ་རང་ཞབས་བྲོ་ཕོ་ཉ། ཨ་ནི་རྒན་པད་དགའ་ལགས་ཐད་གཏོང་ཁང་ནང་གདན་འདྲེན་ཞུས། ཨ་ནི་དཀར་མཛེས་ཞབས་བྲོ་འཁྲབ། ཨ་ནི་ཁྱོད་གཉིས་ལ་སློབ། ད་ཁྱོད་གཉིས་འོ་མ་འོངས་པ་ལ་ཞབས་བྲོ་ཕོ་ཉ་རེད་ཚར་བ། ཞབས་བྲོ་རྒྱལ་པོ་དང་ཕོ་ཉ་ཆུང་ཆུང་། ཞབས་བྲོ་རྒྱལ་མོ་གཉིས་ཐོབ་ཚར་ཐལ་ད། རེད། ལགས་སོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་རྒན་ལགས། དེ་རིང་ང་ཚོ་ཐད་གཏོང་ཁང་ནང་ཕེབས་པ་ཐུགས་རྗེ་ཆེ། ཡ་ཡ། རྗེས་མ་གོ་སྐབས་ཡོད་དུས་ཡང་འོང་རྒན་ལགས། ཚེ་རིང་། ཡ་རྒན་ཚེ་རིང་། ཨོ་ཡ། ལགས་སོ་ཐུགས་རྗེ་ཆེ་རྒན་ལགས། ཨོ་ད་ཆེན་འདི་རྒན་ལགས་ཕྱག་རྟགས་རོ། དེ། དེ་ཁྱོད་གཉིས་ཕར་སོང་ནས་སྦྱོང་བརྡར་སྤྲད་ཟེར། ག་ལེ་ཁྱོད་ཕར་སོང་ལྷ་ས་སོང་ནས་ཨ་ནི་དཀར་མཛེས་ཞབས་བྲོ་སྦྱོང་བརྡར་བྱས། ལགས་སོ་ལགས་སོ། ད་དེ་ད་ཆ་ཁྱེད་འགྲོ་རོ། ཁྱོད་ང་གཉིས་འདི་རྐང་པ་ད་འཁྲབ་གི་འཁྲབ་གི་ལོག་འགྲོ་བའི་ལྷ་ས། ད་ལ་ད་ཅི་ང་གཉིས་སྐུ་མགྲོན་ རེད། ད་ངོ་མ་ང་ཚོའི་ཕ་ཡུལ་གྱི་དེ་རིང་འདྲ་ཞིག་ནི་བརྗོད་བྱ་གཙོ་བོ་འདྲ་ཞིག་ནི་ཕ་ཡུལ་གྱི་ཞབས་བྲོ་ཟེར་བ། ད་ཕ་ཡུལ་གྱི་བྲོ་ཟེར། ཕ་ཡུལ་གྱི་བྲོ་ཟེར་ཡོང་དུས་དཀར་མཛེས་ལ་ཆ་མཚོན་ན་དཀར་མཛེས་ཀྱི་ཞབས་བྲོ་དེ་ཕར་ཕུད་ཚར་དུས་ད་སྒེར་སྟབས་གཞས་ཟེར་ཡ་ཅིག་ཡོད་རེད། རེད། དེ་ཡང་སྐད་གྲགས་ཆེན་པོ་ཡོད་རེད། རེད་རེད་རེད། རེད། ད་སྒེར་སྟབས་གཞས་ཟེར་གྱི་དེ་ང་ཚོ་དཀར་མཛེས་ཕྱི་གི་དཀར་མཛེས་ལ་ད་དར་ཁྱབ་ཆེན་པོ་ཡོད་ར། དེ་མ་ཚད་ཀྱི་དེ་ནི་དཀར་མཛེས་རྫོང་ནང་གི་ད་ང་ཚོ་གི་བེ་རི་ཟེར་གྱི་དེ་དང་དེ་ནི་ཞི་སེ་ཟེར་ས་དེ་ཚོ་ལ་ཡང་དེ་ལས་ལྷག་པ་གི་དར་ཁྱབ་ཆེན་པོ་ཡོད་ལ་རེད། རེད། ཨ་ནི་དེ་འདྲ་བྱས་ནས་ང་ཚོ་སྒེར་སྟབས་སྐུ་ཕྲེང་ལྔ་པ་ཨ་ནི་གི་སྐབས་སུ་ལ་ང་ཚོའི་དཀར་མཛེས་ལ་དར་ཁྱབ་ཆེན་པོ་བྱུང་། ཨ་ནི་ད་ལྟ་འདྲ་བྱས་ནས་ཁོ་རིགས་ལ་གཞས་སྣ་ 45ཙམ་ཡོད་རེད་ཟེར་ལ། ཨོ་24ཡོད་རེད་ཟེར། 24ཡོད་རེད་ཨ། ངས་མང་པོ་སྤྲང་པོ་ཅིག་བཟོ་ཚར་དེ་ལ། ཨ་ནི་གཞས་སྣ་24ཡོད་རེད་ཟེར། ཨ་ནི་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་ཡང་དགེ་སྟབས་གཞས་ཀྱི་རྒྱུན་འཛིན་པ་རེད་བ། རེད། དགེ་སྟབས་གཞས་ཀྱི་རྒྱུན་འཛིན་པ་ང་ཚོ་དགེ་པད་མ་མགོན་པོ་ལགས་རེད་ལེ། མགོན་པོ་ར། དགེ་མགོན་པོ་ལགས་རེད། རེད། རེད། མགོན་པོ་ལགས། བསྟན་འཛིན་མགོན་པོ་ལགས་རེད། བསྟན་འཛིན་མགོན་པོ་ལགས་རེད། ཡ་དགེ་མགོན་པོ། དགེ་བསྟན་འཛིན་མགོན་པོ་ལགས་རེད། ཨ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། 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 དགེ་ཚེ་རིང་། ཚེ་རིང་དགེ། དེ་ན་བཞུགས་རོགས་དགེ། ཨོ་ཡ་དགེ། ཆེ་ཞིབ་པོ་ཅིག་བཟོ་གི་གོ་ལེ་ཨ་ཅེ། རེད་དགེ། ཁོང་གཉིས་འདྲ་དགེ་ཁོང་གཉིས་འདྲ་ཅིག་ཡིན་ན། ཨ་ནི་ལྷ་ས་ནས་ཕེབས་པའི་ནོར་བུ་བསམ་འགྲུབ་ཟེར་དགེ། ཁོ་ནག་ཆུ་གི་རེད། ནག་ཆུ་གི་རེད། ནག་ཆུ་གི་འབྲུག་མོ། ཚེ་རིང་ལྷ་སྐྱིད་ཟེར། ཚེ་རིང་ལྷ་སྐྱིད་ཟེར་གི། ཨོ་ཨོ། འདི་ཧ་གོ་བ་ཁྱོད་གཉིས། ང་ཚོ་ངོ་སྤྲོད་བྱས་ཚར་རེད་ཨ་རེད། རེད་རེད་རེད། དགེ་སྟབས་གཞས་ཀྱི་རྒྱུན་འཛིན་པ་རེད། རྒྱུན་འཛིན་པ། དགེ་མགོན་པོ་ལགས། དགེ་མགོན་པོ་ལགས། བསྟན་འཛིན་མགོན་པོ་ལགས་རེད། ཨ་ལགས་སོ། རེད་དགེ། ད་འུ་ཚོ་དགེ་སྟབས་གཞས་འདྲ་བྱས་ན་ངེད་ཀྱི་ཆུང་ཆུང་གི་ཡིན་ན་ཡང་སློབ་གྲྭ་ནང་ཡོད་དུས་རྫི་ས་རྫི་ས་འཆམ་མྱོང་གོ་གི། ཨ་རེད་རེད། ད་ཐོག་མ་ང་ཚོའི་དགེ་སྟབས་གཞས་ཀྱི་ཁྱད་ཆོས་གཙོ་བོ་ན་དགེ་ཅི་འདྲ་ཡོད་རེད། ངེད་ཚོ་ཚང་མ་ལ་ངོ་སྤྲོད་ཅིག་ཞུ་རོགས་བྱེད་གི། ཁྱད་ཆོས་གཙོ་བོ་ན་དེ་ད་ཅི་འདྲ་ཟེར་དགོས་ཟེར་བོད་ཡིག་དེ་བྱས་ལུས་དེ། བྱས་ལུགས་དེ། བྱས་ལུགས་བྱས་ཏོ། ཅི་ཡིན་ན་ཆ་རྐྱེན་ཆ་ཆུང་པོ་ཙོང་བཟོ་ཞིག་མེད་འོང་། རེད་རེད། དེ་འདྲ་གི་ར་གྲ་ཉོང་པོ་ན་ང་ཉེ་རང་པོ་ན། ཡིན་ན་མེད་ར་སྐད་ཆུང་པོ་འགི་དེ་ཡིན་ན། ཀྲུང་དུ་ན་མང་པོ་ཏོག་དེ་དེ་ནོ་མི་ཉན། རེད་རེད་རེད། སྐུ་ར་དེ་ན་ང་ལ་མི་གཏོང་གི་ལ་རེད། སྐུ་ར་དེ་ཡིན་ན་མེད་ན་ང་མི་གཏོང་གི། རིང་ཐུང་ལ་ཚད་གཞི་འདྲ་ཅི་ཡོད་ལ། རིང་ཐུང་ཚད་གཞི་ཆབ་མང་གི། ཅི་ཡོད་མ་རེད། རུ་གཟུགས་པོ་ཆེ་ཤོས་ཆ་འགྲོ་ཟེར་ན་ད་མི་ན་མི་དུ་ལ་མི་མི་བྲོ་ཟེར། ད་རེས་དགེ་གི་གྲི་གཅིག་བཏང་གི་ལེ། འདི་ཡོ་རྒྱུན་ལྡན་གི་རྟགས་ད་ལ་ཨ་རེད། འདི་རུ་སྤྱི་པའི་རྟགས་ད་ད། འདི་རུ་སྤྱི་པའི་རྟགས་ང་ཚོ་དགེ་སྟབས་གཞས་ཆུ་རེ་ཚང་མ་གི་རྟགས་ལ་ཨ་རེད། ཚང་མ་གི་རྟགས་ལ། ཡ་ཡ་ཡ། ངས་འདི་ཚ་ལོ་དུ་དེ་ད་ཚོ་གྲི་རྫུན་མ་ཟེར་རེད། རྫུན་མ་ཟེར་རེད། གྲི་རྫུན་མ་ཅིག། རྫུན་མ་ཟེར་རེད། གཞས་ཆ་ཟེར་སི་ཕུ་ན་ཆེ། ཨོ་རེད་རེད། ཧྲ་ཙ་ཡོད་ཟེར་འདི་བ་ཅི་ཡན་ཅི་ཁར་ཐད་ཀ་ཡོང་ཏོ། ཡ་ཡ་ཡ། དེ་ཉིན་ད་རེས་སིང་སིང་འདྲ་རྟགས་ཟེར་ལེ་གི། སིང་སིང་འདི། འདི་ཡོ་དགེ་སྟབས་གཞས་ཆུང་འདི་ལ་རྟགས་གི་ལ་ཨ་རེད། ཡིན་ན་མེན་འདི་རྟགས་གི་ལ། ཨོ་རེད་རེད། ངོ་ཡ་རུ་སྤྱི་པའི་མ་གཏོགས་ན་གཞས་པའི་དེ་གི་རྟགས་གི་ལ། འདི་གཞས་པའི་རྟགས་རེད། འུ་ཅག་གླང་བོ་ཆེ་ཚོགས་ཐོག་ཅིག་ཏུ་དྲིལ་བུ་ཚོ་སྒྲོག་གི། རེད་རེད་རེད། དེ་གོ་ཅག་གི་ཞིག་འདི། དེ་གོ་ཅག་ད་ལག་པ་ཧི་ཏོ་ཡིན་ན་ལག་པ་དེ་ཡང་ཞིག་གླང་བོ་ཅིག་ད་ཐུག་ན་ཚོ་གི་རང་བོ་ད་ཅིག་ཤོ་ཏ། ལག་པ་ཤོ་ཏ་གི། ཨོ་ཤོ་ཏ་གོ་ཅག་གི། གོ་ཅག་ཡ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 ། གོམ་པ་གི། གོ་བ་དེ་དུ་རོ་རྒྱག་གི་རེད། ཁོ་རེ་འདི་ཅི། གཞས་དེ་མི་འབྲི་ལོག་སུ་ཟིན་ན་སི་ཕ་ཤེས་ཡིན་སང་གི་དེ་ཡིན་ན་མེད་ན་ཆ་ཧུད་ཚོ་ག་འཆོག་ཚོ་ག་ལོང་འཆོག་ལ་ཕེ་མི་ཚོ་ཁ་འགྲམ་དེ་དེ་ཁྱོད་འཆོག་ཡིན་ཡ་ཞིག་མ་སང་། ཅི་བདེ་གོ་བདེ་བཟོ་རྒྱུ་ཡོད་སང་ག་ཅི་བདེ་གོ་བདེ་བཟོ་ཤོག་དེ་ང་ཆུ་ཤུ་ཀུན་ལ་ང་བདེ་མདོག་བཟོ་ག་ལ་ག་ག་ཤུ་ཤུ་ར་འདི་བདེ་མདོག་བཟོ་འཆོག་ལ་ཨ་མྱེས་གི་ཀོ་ཙེ་གི་ལ་ཀོ་ཙེ་ཁ་དང་དེ་གི་དེ་གི་ལྐུགས་པ་ཅང་དེ་ཚོ་འཆོག་ཅི་མ་ལ་འདི་ག་ལེ་བཟོ་འཆོག་གི། འོ་ལག་པ་ཚ་ཚ་ཚ་ཞིག་འོ་ཚོ་ཞིག་ནོ་ནོ་འདི་འདི་རེད་ད་འདི་ཅི་ཕི་ཀུ་འདྲ་བྱེད་སོང་། རེད་རེད་རེད་རེད། ཞེ་ར་ཆེ་ཧུ་ཡ་ཡོད་མ་ས། ཡང་ཚོ་ཆགས། རེད་རེད་རེད། ད་ང་ཚོ་དགེ་སྟབས་གཞས་དེ་ཨ་ཅེ་སྣ་ཁ་དེ་24ཡོད། 24ཡོད་ཟེར་ལེ། དེ་ནང་ནས་དགེ་གི་ལྟ་ན་ཆུང་དཀའ་ཤོས་དེ་ག་འདི་ཡིན་གྱི་རེད། ཆུང་དཀའ་ཤོས་དེ་ད་ཏི་གི་གཞུང་ནས་ཟེར་བྱུང་དེ་ཏི་གི་ཡིན་ཡང་ཆོག་ག་ཏི་གི་དུ་རོ་ཁ་ཁ་ན་ཁ་ཁ་ན་ཚིམ་པ་ཚིམ་པ་ཚིམ་པ་རེད་འགའ། ཅི་འདྲ་ན་ཆོག་ལ་རེད། ཅི་ཆོག་རུང་བཟོ་ན། ཨོ་རེད་ཆོག་ཆོག་རེད། ད་ནི་འུ་ཚོ་དང་པོ་དགེ་ལ་གཞས་སྣ་24ནང་ནས་དཀའ་ཤོས་དེ་དེ་རིང་ང་ཚོ་ཐད་གཏོང་ཁང་དང་ཁྱོད་འུ་ཚོ་ཚང་མ་ཅིག་ལྟད་མོ་ཅིག་ལྟ་ར་ཟེར། ངས་འདི་ཨ་གི་ལ་རོ། ཨོ་འདི་ཡང་གི་ལ་རོ། འདི་ཡང་གི་ལ་རོ། ལགས་སོ་ལགས་སོ། གཞས་བཏང་ཨ་ནི་ཨ་ནི་ཤར་ཤར་ཤར། དེ་ག་ཤོ་ནི་རེ་ད་ལ་སོ། ཨ་ལ་རེ་ད་ཨ་ལ་ནི་ཨ་ལ་གོ་ལ། བ་ག་ཤོ་ནི་ཡ་མདོ་ཨ་ཤ་ཏྲེ་གོ་ལ་ཡི་འོ་རོ། ས་ལ་ཡི་མོ་རོ། ཐམ་ཐམ་རོ། ཡོ། ཡ་ཤི་ཡ། ཡ་ཡ་ཡ། ཤི་ས་འདུག་བས་ནོར་བུ། ཤེས་པ་ཤེས་པ་ཤེས་པ། ཤེས་པ། དགེ་ལགས་ཟེར་ནས་ཏིག་ཙི་སྦྱང་གི་ཡིན་ད་ཡང་། ཏིག་ཙི་སྦྱང་གི་ཡིན། ལགས་སེ་ལགས་སེ་ལགས་སེ། ཨ་ནི་ངོ་མ་དགེ་གི་ད་ལྟ་ཟེར་ཡ་ནང་བཞིན། ཆང་འདི་བག་ཆགས་པོ་ཡང་མོ་གི་ལ། ཨོ་རེད། ཨ་ནི་ད་སོ་དེ་དགེ་གཞས་སྣ་24ནང་ནས་དཀའ་ཤོས་ཅིག་རེད་ཟེར་རེད་གི། རེད་དེ་དཀའ་ཤོས་ཨ་ནི་དེ་རིང་ངེད་ཚོ་དུས་ཚོད་ཐུང་ཐུང་རེད། རེད། ཁྱོད་གཉིས་ལ་དེ་ནང་ནས་ལས་སླ་ཤོས་ཅིག་ལྷག་ནི་རེད་བ། རེད་རེད་རེད། ཨ་ནི་དགེ། རྩ་མོ་ཅིག་ཁོང་གཉིས་ལ་ཅིག་རྩ་བཞག་ན་ད་རེད། ད་རྟེན་འབྲེལ་དང་པོ་གང་འགྲོ་ཟེར་ར་དེ། རྟེན་འབྲེལ་དང་པོ་ཟེར་ཡ་ཅིག་རྟེན་འབྲེལ་དང་པོ་ཟེར་ཡ་ཅིག་རེད། ཉི་ཟླ་དཀར་ས་དུས་ཀྱི་ཤར་བའི་རྟེན་འབྲེལ་བཟང་པོ་འགྲོ་ཟེར་ཟེར་ཟེར་དེ་ནང་དེ་ནང་བཞེས་སུ་ལ་རེད། ཡ་ཡ་ཡ། རྟེན་འབྲེལ་དང་པོ་གང་ནས་འདྲེན་ན་སྒོ་ངའི་ཡིན་ནས་འདྲེན། ཉི་ཟླ་དཀར་ས་དུས་ཀྱི་འཛོམས་པའི་རྟེན་འབྲེལ་དང་པོ་འདྲེན་ས། ཨ་ནི་དེ་དེ་ལོ་བའི་ས། དེ་དགེ་ཁོང་ཉོ་སི་སི་ཏོག་གྲ་སྒྲིག་བཟོ་ཅི་ས། གྲ་སྒྲིག་བཟོ་ཚར། ཨོ་ཡ་ཨོ་ཡ། དེ་འདི་ནི་རེད། ཡེ་མ་ཨ་ལ། རྟེན་འབྲེལ་སྡོང་པོ་ཀུན་ནས་བསླངས་པ། ཡོད་ན་དགོས་ངེས་དེ་ནི་འདྲ་འདྲ་ལ་ཧ་ལ་ཟེར། ཆུང་འདྲ་སོང་འདུག་དང་པོ་ཁོ་ཚོ་ཚིག་ཐོག་གཅིག་གི་ད། ཨ་རེད་ད་རེད་ཆུང་ཆུང་རེད། ཉི་ཟླ་དཀར་གསལ་དེ་དེ་ལ་ཤར་ཡོད་ན་རྟེན་འབྲེལ་བཟང་པོ་འདྲ་འདྲ་ལ་ལ་ཟེར། ང་དམ་ལ་ལ་ཟེར། ཨོ། ཤེས་སོང་ག་ཤེས་སོང་ཤེས་སོང་། ཡོ་གེ་ཁྱོད་མ་ཅིག་བཞུགས་ནས་ཁོ་གཉིས་ཅིག་འཆང་ཅིག་འཆང་ཅི་འདྲ་རེད་འོང་ཅིག་དེ་ཡ། ཨ་ཙི་ཧི་མ་ཞོག་ཡ་ཡ་ཡ། ཁོ་པ་ཟེར་འདི། ཅིག་འཆང་འདི་ཡ་ནོར་བུ། ལ་ཟེར། ད་རེད་དེ། ཨོ་ཡ། ཤེས་སོང་བས། དེ་ལ་འདི་གཞས་འདི་ཅིག་བཏང་ར་ནོ། རྗེས་ཀྱི་གཞས་ཅིག་གཏོང་རོགས་ཟེར། ཁོ་གཉིས་ཀྱིས་ཅིག་འཆང་འོང་ཟེར། ལགས་སོ། ཡེ་མ་ཡེ་མ་ལ། རྟེན་འབྲེལ་སྡོང་པོ་ཀུན་ནས་བསླངས་པ། ཡོད་ན་དགོས་ངེས་དེ་ནི་འདྲ་ཞིག་ལ་ལ་ཟེར། ཨོ་དེ། རེད་རེད་རེད། ཨ་ལེ། ད་གི་རེ་འོང་ཤེས་གི་ནི་རྐང་པ་ཁུ་ཏོ་རེ་ཤེས་གི། ནོར་བཟང་རེ་ཡ་རྐང་པ་གཅིག་པོ་དང་། འདི་འདུག་ག་རྒན་ལ་ཅིག་ལྟ་ད་ཡིན། ལག་པ་རྐང་པ་འདྲེན་གི་རེད་འདུག་ཕ་ཤེ་ཕ་ཤེ་ར། ཕ་ཤེ་ཕ་ཤེ་ཕ་ཤེ་ས། མ་ཀ་ཀུ་ཨ་མ་ཚེ་འདི་ད་ཁ། ཕ་ཕ་ཡུལ་ཟེར། ཕ་མ་ཡུལ་ཟེར། ཕ་མ་ཡུལ་ཕ་མ་ཡུལ། ཕ་མ་ཡུལ་ཟེར། ཀུ་བ་འདོ་བ་འཇར་ན་ཙམ་དེ་ནས་པི་ཧུ་ཡུལ་ཟེར། དེ་མ་ཚོ་རྐང་པ་མ་ཁུ་ཡ་ཡོད་མ་རེད། ཨ་ན་ཚི་ཏི་ཅིག་པོ་དེ་རེད་ཟེར། ཨ་ལེ། ཆེ་དྲག་ཧུ་མ་ཡོད་དེ་ནས་ཡང་འོང་ག་ལེ། ཨ་ནི་ལག་པ། ལག་པ། ལག་པ་ཙམ། ཡེ་མ། རྟེན་འབྲེལ་སྡོང་པོ་ཀུན་ནས་བསླངས་པ། ཡོད་ན་དགོས་ངེས་དེ་ནི་འདྲ་ཞིག་ལ་ལ་ཟེར། ཨ་ཡ། ད་ངོ་མ། ཨ་ཅག་འདི་བུ་དང་བུ་མོ་འཁྲབ་སྟངས་གཅིག་པུ་རེད་ར། གེ་བུ་དང་བུ་མོ་གཉིས་ཀ་འཁྲབ་ཀྱི་རེད། ཕལ་ཆེར་གཅིག་པ། ཕལ་ཆེར་དེ་ཅིག་ད་མི་འདྲ་ས་ཆ་རེ་ཆ་རེ་འོ། མི་འདྲ་ས་བུ་མོ་གི་ལག་པ་ཨ་འདི་ཚོ་གཉིས་རེ་ཧུད་གི་ས་དང་ཆ་རེ་འོ། ལག་པ་གཉིས་དེ་ཉོ་ཧུད་ཐུབ་གི་ས་དང་། ཨ་འདི་ཚོ་ཡ་ཧུད་ཨ་འདི་ཚོ་འདི་ཚོ་ཆ་ཡོད་ལ་རེད། རེད་རེད་རེད། དེ་ནི་གི། དེ་བུ་མོ་གི་ཆ་ཡ་རེད་ད། དེ་ནི་གི་ལག་པ་ཧུད་ཡོང་དུས་ད་ཁི་སེང་གི་རོ་གོ། རང་དེ་ཇོ་ཡོད་གི་མ་རེད་ད། དེ་རང་གི་རེད་ད། ཡ། ལག་པ་གི་ཧུད་ཡོང་དུས་ཅི་མཐོན་པོ་ཡ་བཀྱག་རྒྱུ་མེད་ལ་ད་ག་ཤི་ཚད་གཞི་འདྲ་དེ་འདྲ་ཡོད་ལ་རེད། བུ་མོ་གཅིག་གི་ལག་པ་དེ་ཕ་ཤེས་དེ་ནང་དེ་འདི་ཁ་ན་ས། ཁ་ན་ཡང་ཆེ་དེ་འགྲོ་མི་ཆོག་ལ། ད་ནི་དེ་ཡང་ནི་དེ་ཡང་ཆེ་འགྲོ་མི་ཆོག་ལ། ཉ་ཇག་ད་འདི་གཉིས་ཀྱི་ཕ་ནང་ན་སོང་ཕ་ཤེས་དེ་ནང་སོང་ལག་པ་དེ་ནང་ཀྱང་བུ་རུ་དེ་ད་ཧུ་གི་རེ་ཡང་བུ་རུ་དེ་ལ། རེད་རེད་རེད། དེ་ནང་གཉིས་ཀྱི་ཕ་ནང་འདྲ་ཅིག་བུ་ཅི་འདྲ་ཅིག་ནི་ལག་པ་དེ་ཕ་ཆེ་མི་ས་འདྲ་ཅིག་རེད་ས། འུ་ཚོ་བུ་མོ་འདྲ་ཅིག་ནི་ཁ་དུ་སྣ་གཉིས་འདྲ་ས་ཅིག་བཞག་གི་རེད་ས། ཡ་ཨ་འདི་ཚོ་ཧུ་ཡ་མེད་ཟེར། རེད་དེ་ཧུ་རེ་མ་ལ་དེ་ནི་མི་ཡོང་ར་དེ་ལ། རེད་རེད། ཡོང་མི་ཡོང་འགྲོ་ལུས་མ་ལ་རང་ཅག་ཡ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 ། ཡོ་ཡོ་ཡོ། ད་ངོ་མ་དེ་རིང་ང་ཚོའི་ཐད་གཏོང་ཁང་ནང་ལ་རྒན་ཡོ་གདན་འདྲེན་ཞུས་ཚར། ཨ་ནི་ད་ལྟ་རྒན་ལྟ་བཞེས་དེ་ངས་ཉོ་ཅིག་བྱུང་སོང་དེ་རེད་བ། ཅིག་བྱུང་སོང་། ཨ་ནི་ངས་ཡོ་ད་རེས་ནི་ཆུང་སོང་ཨ་ནི་ཅིག་ཆུང་བཞག་རེད་རེད། རྟེན་འབྲེལ་དང་པོ། རེད། ང་གཉིས་ལ་ཅིག་ལྷ་རོགས་ཅིག་ཡ་རྒན། ཚང་མ་མཉམ་དུ་ཡོ་རྒན། ནང་ལ་རྒན་ཡ་རྗེས་སང་བར་ནོག་ཚོ་ཡོ། ངས་འདེམས་མི་ཁོང་ལ་ཡ། ཡ་ཡོ། ཡ། ཡ། རྒན་ལྟར་ནང་ལ་ཚུད་རྗེས་སང་བར་ཨོ་ཡ་གུ་གུ་ཆུང་ཆུང་ཅིག་ཟེར། ཨ་ཡ་གུ་གུ་ཆུང་ཆུང་ཟེར། ཨོ་ཡ་རྒན་ཨ་ནི་ཨ་འགྲོ་ཡི་རྒན་འདི་ཆུ་ཕ་དེ་ས་ཁོག་གི་ཤིང་ག་འུ་སོང་ཨ་འདི་ས་ལ་ཕ་ཁ་གོ་ནི་ཨོ་ཡ་ཨ་འདི་ས་ཞིག་འདུག་ག་འུ་སོང་། ཨ་འདི་ཆུང་གི་རུ་ཀོ་ར་ཙམ་འགྲོ་དང་། ཡོ་ཡོ། ཀོ་ར་ཙམ་འགྲོ་ག་རེད། ཡོ་ཀོ་ར་ཅིག་བྱེད་འོང་གི་ས། དེ་མ། རྟེན་འབྲེལ་སྡོང་པོ་ཀུན་ནས་མ་ལ་ཟེར། ཡོ་ཡ་དགོས་ངེས་དེ་ནི་འདྲ་ཞོ་ཡ་ལ་ཟེར། དེ་མ། ནུ་ཤིང་ག་ངི་ལ་ཟེར། ཨེ་མ་ཨོ་ཡ། ད་ང་པོ་འདྲ་རེད་གོ། ལགས་སེ་གེ། ད་ནི་འུ་ཚོ་ནི་ཕ་བོང་གཅིག་རེད། ཁོ་ཚོ་ལ་ཨ་ན་མ་གཅིག་འདུག་ཨ་ནི་འུ་ཚོ་དེ་རིང་གི་ཐད་གཏོང་དེ་ཨ་ནི་ཕར་མཇུག་རྫོགས་ཅིག་བཟོ་རེད་བ། རེད་རེད། ཨ་སེ་ཨ་ནི་རྒན་ལགས་ཐུགས་རྗེ་ཆེ། ང་ཚོ་དེ་རིང་ཐད་གཏོང་ཁོ་ན་ཕེབས་པ། ཞབས་བྲོ་ཡག་པོ་ཅིག་འཁྲབ་སོང་། ཐུགས་རྗེ་ཆེ་རྒན་ལགས། ཡོ་ཡོ་ཐུགས་རྗེ་ཆེ། ཨ་ནི་རྣམ་པ་གཉིས་ང་ཚོའི་ཐད་གཏོང་ཁོ་ན་ཕེབས་པ་དགའ་བསུ་ཞུ། ཐུགས་རྗེ་ཐུགས་རྗེ་གནང་། རེད། ཨ་ནི་ད་སོང་ཐད་གཏོང་ཁང་གི་གྲོགས་པོ་མང་པོ་ཞིག་གིས་ད་ལྟ་ཁྱོད་གཉིས་ཀྱི་གཞས་དེ་ཚོ་མང་པོ་ཅིག་ད་རེས་ལྟ་བསམ་རྒྱུ་རེད། ཡིན་ན་ཡང་དུས་ཚོད་ཀྱི་དབང་གིས་དེ་རིང་ང་ཚོའི་དགའ་སྤྲོའི་གླིང་ག་སྐབས་གསུམ་པའི་གི་ཐད་གཏོང་གསུམ་པ་འདྲ་ཞིག་ཡིན་ན་འདི་ནས་མཚམས་བཞག་ལེ་ཡིན། ཨ་ནི་མཇུག་མཐའ་ང་ཚོས་མཉམ་དུ་གོ། དགའ་སྤྲོའི་གླིང་ག་སྐབས་གསུམ་པ། ང་ཚོ་མཉམ་དུ་ཁྱིམ་ལ་ལོག་ཡ་ད་ཚང་མ་ཚེ་རིང་། ཚང་མ་ཚེ་རིང་།